ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་ནང་གི་མཐོ་རྒྱུགས་སུ་བོད་ཀྱི་སྐད་ཡིག་རྩིས་མེད་གཏོང་རྒྱུ་གི་བརྡ་ཁྱབ་ཅིག་འགྲོ་བཞིན་པ་འདི་ལ། བོད་ནང་གི་བོད་མི་ཚོས་དྲ་ལམ་དུ་སེམས་ཚོར་དྲག་པོ་གཏོང་གི་འདུག་ལ། གལ་ཏེ་འདི་བདེན་པ་ཡིན་ན། འདི་ནི་མི་རིགས་སྐད་ཡིག་དང་འབྲེལ་བ་ཡོད་པ་གི་གནས་ཚུལ་ཚབས་ཆེ་ཤོས་ཀྱི་ཁོངས་སུ་བརྩི་གི་འདུག། སྐད་འཕྲིན་གྱི་ཁྱིམ་བདག་ཚོགས་པ་ཞིག་གི་ནང་དུ་འཛིན་བདག་དགེ་རྒན་ཞིག་གིས་ཁྱིམ་བདག་ལ་བསྐུར་བའི་བརྡ་སྦྱོར་ཞིག་གི་ནང་དུ། ང་ཚོས་སྐབས་འདི་ནས་བཟུང་བོད་ཡིག་མཐོ་རྒྱུགས་ལ་མི་ཞུགས་པས། ཁྱིམ་བདག་ཚོས་རང་ཉིད་ཕྲུ་གུས་བོད་ཡིག་མུ་མཐུད་དུ་སྦྱོང་མིན་གཏན་འཁེལ་བྱེད་རོགས། མུ་མཐུད་དུ་སྦྱོང་ན་བོད་ཡིག་གི་སློབ་ཚན་ནི་སྔོན་མ་ལྟར་མི་འགྱུར་བ་སྦྱོང་ཆོག། གལ་ཏེ་བོད་ཡིག་གདམ་གསེས་མ་བྱས་ཚེ། ཕྱིས་སུ་བོད་ཡིག་སློབ་ཚན་མེད་པས་ཁྱིམ་བདག་ཚོས་བསམ་བློ་ཡག་པོ་གསལ་བོ་གཏོང་རོགས་ཞེས་བྲིས་འདུག། གལ་ཏེ་འདི་བདེན་པ་ཡིན་པ་ཡིན་ན། འདི་ནི་ཉེན་ཁ་ཆེན་པོ་ལ་བརྩི་བཞིན་འདུག་མོད། ད་ལྟ་རྒྱ་ནག་གི་པེ་ཏུའུ་སོགས་ཀྱི་དྲ་ལམ་གང་དུ་བཙལ་བ་ཡིན་ན་ཡང་། གཞུང་འབྲེལ་གྱི་གཏན་འབེབས་བརྡ་ཁྱབ་དེ་འདྲ་མཐོང་རྒྱུ་མི་འདུག། བོད་ནང་གི་བོད་མི་ཚོས་བེད་སྤྱོད་གཏོང་བཞིན་པའི་མགྱོགས་འཕྲིན་དང་སྐད་འཕྲིན་གྱི་བརྒྱུད་ལམ་དུ། བརྡ་ཁྱབ་འདི་དང་མཉམ་དུ་བོད་སྐད་ཡིག་ནི་མི་རིགས་ཀྱི་རྩ་བ་ཡིན། རྩ་བ་མེད་སོང་ན་མི་རིགས་ཉེན་ཁའི་ནང་ལ་ལྷུང་། ཁྱེད་རང་གིས་སྐད་ཡིག་ཡག་པོ་སྦྱོང་མི་ཐུབ་རུང་། མ་སྦྱངས་ན་མི་རུང་བ་ཡིན། མཐོ་རྒྱུགས་ཀྱི་ནང་ལ་མི་བརྩི་རུང་། ང་ཚོས་བོད་ཡིག་བློས་གཏོང་བྱས་ན་འགྲིག་གི་མ་རེད་ཅེས་སོགས་འབྲི་གི་འདུག། ཡང་མི་སོ་སོ་ནས་འགོ་བཙུགས་ཏེ་བོད་ཡིག་སྦྱོང་དགོས་ཞེས་དང་། ཕ་སྐད་ཀྱི་ཁྲག་རྩ་མ་འགག་ན་ང་ཚོ་ལ་སང་ཉིན་ཡོད། ཅེས་ལ་སོགས་པ་བྲིས་ཏེ། བརྡ་ཁྱབ་འདི་དང་མཉམ་དུ་པཎ་ཆེན་རིན་པོ་ཆེས་བོད་ཀྱི་སྐད་ཡིག་གི་གལ་གནད་སྐོར་ལ་གསུང་བཤད་གནང་ཡོད་པའི་སྒྲ་བརྙན་སྒྲིག་སྦྱོར་བྱས་ཡོད་པ་སོགས་མཐོང་རྒྱུ་འདུག་ལ། བོད་མི་ཚོས་བློ་འཚབ་ཆེན་པོ་བྱེད་བཞིན་པ་ཡང་མཐོང་རྒྱུ་འདུག། ཁྱེད་རང་དྲན་བྱུང་། ཁྱེད་རང་གི་སེམས་གཏམ་དྲན་བྱུང་། ངས་ཁྱེད་རང་དྲན་བྱུང་། པཎ་ཆེན་སྐུ་ཕྲེང་10པ་ཆེན་པོས་གསུངས་པ་ནང་བཞིན། ཁྱེད་ཚོས་བོད་སྐད་བཤད་པ་ངོ་ཚ་ན་མ་བཤད་ན་ཆོག་ལ། ཁྱེད་ཚོས་བོད་ལྭ་གྱོན་པ་ངོ་ཚ་ན་མ་གྱོན་ན་ཆོག་མོད། འོན་ཀྱང་ང་ཚོས་ཤ་དང་རུས་པ་ཇི་ལྟར་བྱེད་རྒྱུ་ཡིན་ཞེས་པའི་གསུང་ཚིག་འདི། རང་གི་མི་རིགས་ཀྱི་སྐད་དང་ཡི་གེ་ཟེར་ནོ་འདི་སྦྱང་མ་སྦྱང་འདི། མཁོ་ཆེ་ཡོད་མེད་དེ་ཡ་ཅིག་རེད། ད་ཡ་རང་གི་མི་རིགས་ཀྱི་འོས་འགན་གྱི་བྱ་བ་དེ་རེད། གོ་ཆོད་ན་ཡོད་རེད། གོ་མ་ཆོད་ན་ཡོད་རེད། དེ་ངེས་པར་དུ་ཡ། བོད་ཡིག་གི་ཚོན་ཁྲ་ལྡན་པའི་བྱིས་སྒྲུང་དང་ཐ་སྙད་ངོས་འཛིན་ལ་སོགས་པའི་བོད་ཡིག་སྦྱོང་ས་གི་རྩོམ་འབྲི་བྱས་པའི་ཁ་པར་སྐོར་ཆས་ཤིག་ངོ་སྤྲོད་ཞུ་གི་ཡིན། ཀུ་ཤུ་ཁ་པར་གྱི་སྐོར་ཆས་ཉོ་ས་ལ་དབྱིན་ཡིག་ཏུ་རྩོམ་འབྲི་བྱས་བྲིས་ཏེ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག། འདིའི་ནང་དུ་སྒྲུང་དང་ཐ་སྙད་འཚོལ་ས། འདྲི་གླེང་། ཐ་སྙད་བཅས་རིགས་བཞི་འདུག། ཐོག་མ་ང་ཚོས་སི་ཊོ་རི་བསྣན་པ་ཡིན་ན། སྒྲུང་ཐུང་དང་སྒྲུང་འབྲིང་། སྒྲུང་རིང་བཅས་རིགས་གསུམ་ཡོད་པ་ལས། སྒྲུང་ཐུང་དུ་གཡག་ལྟ་བུ་བསྣན་པ་ཡིན་ན། བོད་གཞུང་ཤེས་རིག་ལས་ཁུངས་ཀྱིས་བསྒྲིགས་པའི་བྱིས་པའི་དེབ་གཡག་དེ་རི་མོ་དང་མཉམ་དུ་ཤར་ཡོང་གི་འདུག། དེ་མིན་སྒྲུང་འབྲིང་དང་སྒྲུང་རིང་ཡང་དེ་མཚུངས་ཀྱིས་བོད་པ་རང་གི་རིག་གཞུང་དང་བོད་པ་རང་གི་མི་སྣ། བོད་པ་རང་གི་བརྗོད་དོན་ལྡན་པའི་བྱིས་སྒྲུང་རི་མོ་ཅན་མང་པོ་འདུག། ཐ་སྙད་འཚོལ་བའི་ནང་དུ་དཔེར་ན་ང་ཚོས་དབྱིན་ཡིག་གི་གཡག་ལྟ་བུ་བྲིས་པ་ཡིན་ན། བོད་ཡིག་གི་གཡག་དང་རི་མོ་པར་རིས་མཚོན་དོན་སོགས་ཤར་ཡོང་གི་འདུག། དེ་ནས་ཡང་འདྲི་གླེང་གི་ནང་དུ་སྡེ་ཚན་མང་པོ་སྟེ། སེམས་ཅན་གྱི་རིགས། ཚལ་རིགས། མེ་ཏོག་རིགས། ཚོན་ཁྲ་ལ་སོགས་པའི་བརྗོད་དོན་སྣ་ཚོགས་ཡོད་པ་ལས། རི་མོར་བརྟེན་ནས་བོད་ཡིག་གི་མིང་བརྡ་དབྱེ་ཞིབ་ལྟ་རྒྱུ་དེ་རེད་འདུག། དེ་ནས་ཐ་སྙད་ཀྱི་ནང་དུ་དེ་མཚུངས་སྡེ་ཚན་མང་པོ་ཡོད་པ་ལྟར། པར་དང་དབྱིན་ཡིག། བོད་ཡིག་གི་ཐ་སྙད་བཅས་འདུག། རྒྱ་ནག་གཞུང་གིས་རྒྱ་ནག་གཞུང་བརྟན་པོ་ཡོང་བ་ལ་ལས་ཀ་བྱེད་མཁན་རྒྱའི་ཀླད་པ་ལྡན་པའི་མིས་བཟོས་རིག་ནུས་དང་ཡང་བརྡ་འཕྲིན་གྱི་མ་ལག་གསར་གཏོད་བྱེད་བཞིན་པ་མ་དང་། རྒྱ་ནག་མི་མང་གི་བསམ་ཚུལ་ལ་སྟངས་འཛིན་དང་ཀླད་པ་བཀྲུ་བའི་བསམ་བློ་ཁྱབ་སྤེལ་བྱེད་བཞིན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་དུ་ཤུགས་རྐྱེན་ཐེབས་རྒྱུ་དང་། དེ་ཡིས་དམངས་གཙོའི་རྒྱལ་ཁབ་དང་དམངས་གཙོའི་སྤྱི་ཚོགས་ལ་ཉེན་ཁ་བཟོ་བཞིན་པ་གི་སྙན་ཐོ་སླེབས་འདུག། སྙན་ཐོ་འདི་ཉེ་བའི་ཆར་ཨོ་སི་ཁྲེ་ལི་ཡའི་འཐབ་ཇུས་སྲིད་ཇུས་ལྟེ་གནས། Australian Strategic Policy Institute ཡིས་བཏོན་ཡོད། དེའི་ནང་དུ་རྒྱ་ནག་གཞུང་གིས་རྒྱ་ནག་གི་བརྡ་འཕྲིན་བཟོ་ལས་ཁང་ཁག་དང་མཉམ་ལས་ཀྱི་ཐོག་ནས་རྒྱ་ནག་གི་ཀླད་པ་ལྡན་པའི་མིས་བཟོས་རིག་ནུས་དང་བརྡ་འཕྲིན་མ་ལག་བཟོས་ཏེ། དེ་ལ་ད་ལྟའི་ཐ་སྙད་གསར་བ། Persuasive Technology འམ་ཡིད་འགུག་ལག་རྩལ་ཟེར་བ་གསར་གཏོད་བྱེད་བཞིན་པ་བདེན་དཔང་དང་བཅས་བསྟན་འདུག། Persuasive Technology འམ་ཡིད་འགུག་ལག་རྩལ་ཞེས་པ་འདིས་མ་འོངས་པར་དྲ་ལམ་བེད་སྤྱོད་གཏོང་མཁན་ཚོའི་བསམ་པ་དང་སྤྱོད་པ། དྲན་ཤེས། ཐག་གཅོད་བཅས་ལ་གདམ་ག་གཞན་མེད་པར་མ་ལག་དང་རིག་ནུས་དེ་ཚོས་སྣེ་ཁྲིད་དེ་སྟངས་འཛིན་དང་ཐག་གཅོད་བྱེད་ཐུབ་པ་འགྱུར་རྒྱུ་ཡིན་པ་རེད། ད་ལྟ་རྒྱ་ནག་གཞུང་གིས་སྐད་ཡིག་གཙོ་བོ་ཡིན་པའི་མིས་བཟོས་རིག་ནུས་མེ་ཏུའུ་ཡི་ལག་རྩལ་དུ་རྒྱ་ནག་གི་ཤིང་ལ་དྲ་ལམ་དུ་མི་མང་གི་བསམ་ཚུལ་བརྡ་སྟོན་མ་ལག་ཅེས་པ་ཞིག་བཟོས་ཡོད་པ་དེ་ཡིས་རྒྱ་ནག་ནང་ཁུལ་གྱི་མི་མང་གི་བསམ་ཚུལ་ལ་ལྟ་རྟོག་བྱེད་བཞིན་པ་དང་། ཡང་ཕྱི་རྒྱལ་གྱི་སྲིད་ཇུས་ཐག་གཅོད་ལ་ཐེ་གཏོགས་སུ་བེད་སྤྱོད་གཏོང་བཞིན་པ་རེད། ཡང་རྒྱ་ནག་གི་དབང་རྩའི་དྲ་ལམ་རིག་ནུས་མཁས་པ་སུད་སི་མིས་བཟོས་རིག་ནུས་བཟོ་ལས་ཁང་གིས་མིའི་སེམས་ཚོར་ལ་འགྲེལ་བཤད་དང་ལན་འདེབས་ཐུབ་པའི་མ་ལག་ཅིག་བཟོས་ནས། མི་ཚོའི་དྲ་ལམ་གྱི་སྤྱོད་ལམ་ཤེས་རྟོགས་ཐུབ་པར་བེད་སྤྱོད་གཏོང་བཞིན་པ་རེད། དེ་ཡིས་རྒྱལ་མཚམས་བརྒལ་བའི་རྒྱ་ནག་གི་དྲ་ལམ་ཤུགས་རྐྱེན་ཇེ་ཆེར་བཏང་ནས། རྒྱལ་མཚམས་བརྒལ་བའི་མིའི་སེམས་ཁམས་ལ་དམག་འཁྲུག་སྤེལ་རྒྱུ་དང་། རྒྱལ་མཚམས་བརྒལ་བའི་རིག་ནུས་ཀྱི་དྲག་གནོན་དང་རིག་ནུས་ཀྱི་དྲ་ལམ་འཇབ་རྒོལ་སྤེལ་བཞིན་པ་རེད། ཡང་འདས་གྲོངས་སུ་སོང་ཚར་བའི་ནང་མི་ལ་དམིགས་པའི་མི་འཆི་བ་མེད་པའི་མིས་བཟོས་རིག་ནུས་ཐོན་རྫས་བཟོ་མཁན་ཝ་ཅི་གིས་ཤུགས་རྐྱེན་ཅན་དང་ངོ་མཚར་དང་ཡིད་འཕྲོག་པའི་གཏམ་རྒྱུད་དང་བསམ་བློའི་ནང་དོན་ཁྱབ་སྤེལ་བྱེད་བཞིན་པ་རེད། དཔེར་ན། ཏང་ལ་ཤ་ཞེན་དགོས་པའི་བསམ་བློའི་དྲིལ་བསྒྲགས་ཀྱི་སྦྱོང་བརྡར་འཛིན་གྲྭ་ རྒྱ་ནག་གི་གྲོང་ཁྱེར་ཐེན་ཅིན་དུ་སྤེལ་ཏེ་ཕྱི་རྒྱལ་གྱི་ཉེན་ཁ་ལ་དམིགས་ནས་གནས་ཚུལ་ཁྱབ་སྤེལ་བྱེད་བཞིན་པ་རེད་འདུག་གང་ལྟར་ཞིབ་འཇུག་སྙན་ཐོ་འདོན་མཁན་ཚོས་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་སྐབས་སུ་བརྗོད་དོན་བྱས་ན། ཨ་རིས་སྣེ་ཁྲིད་པའི་དམངས་གཙོའི་རྒྱལ་ཁབ་ཁག་གིས་རྒྱ་ནག་གི་མིས་བཟོས་རིག་ནུས་ལ་སྔོན་ནས་ཁ་གཏད་གཅོག་པའི་བྱེད་ཐབས་ལ་བསམ་བློ་གཏོང་དགོས་པའི་ཉེན་བརྡ་བཏང་སོང་། སྙན་ཐོ་འདིའི་ནང་དོན་གཙོ་བོ་ཆ་ཚང་ཀློག་འདོད་ཡོད་ན་གཤམ་དུ་ཤར་བཞིན་པའི་དྲ་བྱང་འདིའི་ནང་ནས་ཕབ་ལེན་དང་ལྟ་ཀློག་བྱེད་ཐུབ་ཀྱི་ཡོད། དེ་ནས་ད་ལྟའི་དུས་ཚོད་ལ་བརྡ་འཕྲིན་དུས་རབས་འདི་ལ་དེ་བཀོལ་སྤྱོད་བྱེད་ཕྱོགས་ལ་སོགས་པའི་ད་ཁྲིམས་གསར་བ་མང་པོ་ཅིག་ཡོང་གི་ཡོད་པ་ལས། ཨོ་སི་ཁྲེ་ལི་ཡ་གི་ནང་དུ་ལོ་ན་16་མན་གྱི་བྱིས་པ་ཚོས་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མི་ཆོག་པའི་ཁྲིམས་གསར་བ་ཞིག་བཟོས་འདུག་ཁྲིམས་འདིའི་སྐོར་ལ་ཨོ་གླིང་གི་ནང་གནས་སྡོད་བྱེད་མཁན་དང་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ལ་འགྲེལ་བརྗོད་གནང་རོགས་ཞུས་ཡོད། ཕྲུ་གུ་ལོ་16་བར་དུ་ལ་ཨ་ནི་གཅིག་གིས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་ཆོག་མ་ཆོག་གི་འགན་གཙོ་བོ་དེ་ཕྲུ་གུ་ལས་ལྷག་ག་སྤྱི་ཚོགས་དྲ་རྒྱ་གི་ད་ཀམ་པ་ནི་སོགས་ལ་བཟོ་གྲྭ་དེ་ཚོ་ལ་སྤྲད་བཞག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་མེ་ཏའམ་ཡང་ན་ཕེ་སི་བུག་ངོ་དེབ་རེད་བ། དེ་མེད་ན་ཨིན་སི་ཊ་གྷི་རམ་ཟེར་ལ་སོགས་པ། སི་ནེབ་ཅེཊ་ཟེར་ལ་སོགས་པ། འོ་ད་དེ་འདྲས་ཀྱི་འདི་དང་འདི་འབྲེལ་བའི་གི་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་ཡོད་རེད། དེ་གའི་ཆ་ཚང་ཨ་ནི་མ་འོངས་པ་ལ་ཕྲུ་གུ་ལོ་16་བར་དུ་བྱེད་རྒྱུ་ཅིག་གིས་དེ་འདྲས་ཀྱི་ཨ་ནི་ཨེ་ཀའུན་ཊི་བཟོ་གི་ཡོད་པ་ཡིན་ན། ངོ་དེབ་ཀྱི་ངོ་བོ་ཅིག་སྟོན་གྱི་བཟོ་གི་ཡོད་པ་ཡིན་ན། ཨ་ནི་འདི་age verification་ལབ་ཀྱི་འདུག་བ། ཡིན་གཅིག་ན་ལོ་གི་ཨ་ནི་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། ག་དུས་སྐྱེས་མེད་ད་ཅིག་ཡོད་རེད་བ། ད་དེ་ལོ་གི་ངོ་སྤྲོད་བྱེད་ཀྱི་ལབ་དུས་ཙམ་པ་ལ་ཡ། Driving License་བླུག་གི་ཡོད་ནའི་རེད། ག་རེ་བླུག་གི་ཡོད་ནའི་ད་གང་ལྟར་གཞུང་གི་ངོས་འཛིན་ཡོད་པའི་གི་སྐྱེས་ལོ་སྐྱེས་ཚེས་གཅིག་བླུག་དགོས་ཀྱི་ཡོད་རེད། འདི་བླུག་དུས་ཙམ་པ་རང་བཞིན་གྱིས་ཨ་ནི་སྤྱི་ཚོགས་དྲ་རྒྱ་དེ་གའི་གི་ཨེ་ཀའུན་ཊི་དེ་བཟོ་ཡ་དཀའ་གི་ཡོད་རེད། འདི་དཀའ་ཡ་འགན་འདི་ད་ལོ་གཅིག་དུས་ཚོད་འདི་ཨ་ནི་ཀམ་པ་ནི་དེ་ཚོ་ལ་སྤྲད་བཞག་ད་ལོ་གཅིག་ནང་ལོགས་ལ་ཁྱེད་རང་ཚོ་དུས་ཚོད་ཡོད། ཨ་ནི་འདི་གའི་བཀག་ཐུབ་པ་བྱེད་ཤོག་ལམ་ཁ་འདི་གའི་ད་ཆ་རྐྱེན་འདི་གའི་དེ་བཟོ་དགོས་ཀྱི་ཡོད་རེད་བ། འདི་རེད། འདི་མ་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་དྲ་རྒྱ་ལ་ཡ་ཨ་ནི་ཆད་པ་རྒྱག་གི་ཡོད། ད་སྤྱི་ཚོགས་དྲ་རྒྱ་གི་བཟོ་གྲྭ་དེ་ཚོ་ལ་ཆད་པ་རྒྱག་དུས་སྒོར་མོ་1200་200་དེ་ནས་མར་ད་ཌོ་ལར་བེད་ས་ཡ་ས་ཡ་ས་ཡ་30་ས་ཡ་20་ས་ཡ་50་དེ་འདྲས་ཀྱི་ཆད་པ་རྒྱག་ཡ་གི་ལམ་ཁ་ཅིག་བཟོས་བཞག་ཡོད་རེད། ཡང་ལོ་ན་16་མན་གྱི་བྱིས་པ་ཚོ་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མི་ཆོག་པར་བཟོས་པ་ལ་མི་མང་ལ་བསམ་ཚུལ་གང་ཡོད་པ་གི་སྐོར་ནས་མུ་མཐུད་ནས་གསུངས་དོན། ད་དེ་ལ་སྐྱོན་བརྗོད་བྱེད་མཁན་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་ནང་ལ་འདུག་ད་འདི་ཨ་ནི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་ལ་མགོ་འཁོར་གྱི་ཡོད་པ་ད་འདི་དཀའ་ངལ་ཅིག་རེད། ཡིན་པ་ཡིན་ན་ལ་ཡང་འདི་ལས་ལྷག་གི་ཁེ་ཕན་དང་ཨ་ནི་ཅིག་གི་ཕྲུ་གུ་ལ་ཡང་ཕན་ཐོགས་ཡ་དེ་འདྲ་ཡོད་རེད་ཟེར་སྐད་ཆ་འདྲ་བོ་ད། ཨ་ནི་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་ཤོས་གཅིག་ག་རེ་ལབ་པ་ཡིན་ན། སྤྱི་ཚོགས་དྲ་རྒྱ་དེ་ཚོ་གི་ཨ་ནི་བཟོ་མཁན་དང་དེ་ཚོ་འགན་འཁྱེར་མཁན། དཔེར་ན་མེ་ཏ་གི་དང་ཕེ་སི་བུག་དང་ནང་བཞིན་གྱི་ཨེག་སི་རེད་བ། དེ་ཚོ་གི་འགན་འཁྱེར་མཁན་ཨེ་ལོན་མཱ་སི་ལབ་ཡ་འདྲ་བོ་དང་། ཨ་ནི་གཞན་པ་ད་ལྟ་ངོ་དེབ་ཀྱི་འགན་འཁྱེར་མཁན་ཁོང་ཚོ་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་འདུག་བ། འདི་ལ་ཡ་ད་དེ་གཅིག་ཡང་བོད་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་བསྡད་པའི་རྣམ་པ་འདྲ་བོ་སྟོན་ཡ་ལ་སོགས་པ་དེ་འདྲས་ཀྱི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་བསྡད་པའི་རྣམ་པ་སྟོན་ཡ་ལ་སོགས་པ་དེ་འདྲས་ཀྱི་སྐད་ཆ་དེ་འདྲས་མང་པོ་འདུག་བ། ཨ་ནི་གཙོ་བོ་ད་དེ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཐེངས་མ་དང་པོ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལ་བྱས་པ་རེད། ད་སྤྱིར་བཏང་རྒྱལ་ཁབ་གཞན་པ་ནང་ལོགས་ལ་དེ་འདྲས་མང་པོ་འདུག་ཁྲིམས་འཆར་དེ་འདྲས་འདྲ་མི་འདྲ་མངའ་སྡེ་དེ་འདྲས་ནང་དང་ཡོད་ས་དེ་ལ་ཡིན་ན་ད་ལོ་ཚད་དམའ་ཤོས་ཤིག་ཡིན་ད་ད་ལྟ་ཨོ་སི་ཀྲི་ལི་ཡ་དེ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ། ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་ལྟ་YouGov་ལབ་ཡ་གི་འདི་བྱས་པ་རེད། གང་ལྟར་ཞིབ་འཇུག་བྱེད་མཁན་ཞིག་ཁོང་ཚོས་ཀྱི་འདི་ལྟ་ཡོང་དུས་ཙམ་པ་77%་ལྷག་ཅིག་གིས་ཨ་ནི་མང་ཚོགས་ཀྱིས་དེ་ལ་ཡ་རྒྱབ་སྐྱོར་དང་འདི་ཡག་པོ་འདུག་ཟེར་སྐད་ཆ་དེ་ཤུགས་ཆེན་པོ་བྱུང་འདུག་བ། དེ་ནས་ཐེངས་འདིའི་ང་ཚོའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གཟའ་ཕུར་བུའི་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་དང་མཉམ་དུ་རྣམ་པ་ཚོར་ཞུ་རྒྱུ་ལ། ང་ཚོའི་གཟའ་ཟླ་བ་ནས་གཟའ་པ་སངས་ཉིན་རྟག་པར་ང་ཚོའི་ཀུན་གླེང་ལས་རིམ་ཐད་གཏོང་བྱེད་བཞིན་པས། རྣམ་པ་ཚོས་དེ་དུས་གསན་རྒྱུ་མ་བསྙེལ་བ་གནང་རོགས། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།